སྲས་མོ་མེ་ཏོག་ལྷ་མཛེས་ཀྱིས་གཟིམ་ཆུང་གི་སྒེའུ་ཁུང་འགྲམ་ནས་སྒོ་རའི་ནང་ལྟ་བཞིན་གཡང་སྐྱིད་ལ། ཁྱེད་རང་མགྱོགས་པོ་མ་ཕྱིན་ན་ཁོ་ཚོ་འདི་གར་སྔོག་བཤེར་བྱེད་པར་ཡོང་གི་རེད། ཅེས་གཡང་སྐྱིད་ལ་འབུད་རྒྱག་བརྒྱབ་ནས་གང་མྱུར་འགྲོ་དགོས་པའི་བརྡ་བྱེད། མེ་ཏོག་ལྷ་མཛེས་ཀྱི་མིག་གཉིས་མཆི་ཞགས་ཀྱིས་ཡོངས་སུ་བསྒྲིབས་ཅིང་། བྲལ་མི་བཟོད་པའི་མིག་གཉིས་གཡང་སྐྱིད་ཀྱི་གདོང་ལ་ཅེར་བ་དང་། སླར་ཁོ་མོའི་ཡིད་ལ། ནུ་པ་ཞིག་གིས་སྲས་སྨྱོན་ལྐུགས་དེ་དྲན་གསོས་པས། འཇིགས་སྐྲག་དང་དངངས་འཚབ་ཀྱིས་ལག་གཉིས་དེ་དམ་པོར་གཡང་སྐྱིད་ཀྱི་ལག་ནས་བཟུང་། གཡང་སྐྱིད་ཀྱིས་མིག་གཉིས་མཆི་ཞགས་ཀྱིས་གང་བའི་མེ་ཏོག་ལྷ་མཛེས་ཀྱི་གདོང་ལ་ལྟ་ཞིང་། སྔོན་མ་ལྟར་ཁོ་མོ་ལ་སྲུང་སྐྱོབ་ལེགས་པོ་བྱེད་འདོད་པ་དང་། དེ་བས་སྡུག་བསྔལ་གྱི་གཡང་གཟར་དུ་ལྷུང་འགྲོ་བའི་ཁོ་མོའི་ལག་ནས་ལྷོད་མ་ཕོད་པར་དམ་པོར་བཟུང་། མེ་ཏོག་ལྷ་མཛེས་ཀྱིས་གཡང་སྐྱིད་ཀྱི་ཕོ་ཉམས་དོད་པའི་གདོང་དང་། ཁོའི་ལྷད་མེད་ལ་དཔའ་ངར་གྱིས་ཕྱུག་པའི་མིག་གཉིས་ལ་ལྟ་བཞིན། མཛེས་སྡུག་གི་འཆར་སྣང་ཞིག་གིས་ད་ལྟའི་གདུང་བ་ཀུན་ན་བུན་བཞིན་ཕ་མཐར་ཡལ། དེ་ཡང་གཟིམ་ཆུང་ཀ་བཞི་གདུང་རྒྱུད་ཀྱི་བཞུགས་གྲལ་གྱི་གཡས་གྲལ་ན་གཡང་སྐྱིད་དང་། ད་གིན་གྱི་ནུ་པ་ཞིག་གི་སྲུ་མོ་ལྟ་བ་དེ་དག་འཁོད་པ་དང་། གཡོན་གྲལ་ན་མེ་ཏོག་ལྷ་མཛེས་ཀྱིས་གཙོས་པའི་ཤར་བ་ཞིག་གི་མི་རྣམས་འཁོད་ཅིང་། ཚང་མས་མེ་ཏོག་ལྷ་མཛེས་དང་གཡང་སྐྱིད་ཀྱི་གཉེན་སྟོན་ལ་དགའ་སྟོན་རྟེན་འབྲེལ་ཞུ་ཞིང་། དྭངས་གཙང་གི་ཁ་བཏགས་ཁོང་གཉིས་ཀྱི་མགུལ་ལ་སྒྲོན་པ་དང་། མཆོད་ཆང་བདུད་རྩིའི་ཉིང་ཁུ་དག་ཡུམ་ཆེན་སྐུ་ཞབས་དང་སྐུ་ངོ་ཡབ་ཡུམ་གཉིས་ནས་འཇིག་རྟེན་གྱི་མི་ཆོས་ལ་སྨན་པའི་ཞལ་ཏ་སྣ་ཚོགས་བྱེད་ཅིང་། བཞུགས་གྲལ་ཁྱོན་ཡོངས་སུ་གླུ་ལེན་གར་འཁྲབ་ཀྱི་དགའ་སྟོན་ལ་རོལ། ཚང་མས་ཡིད་སྨོན་གྱི་མིག་ཟུང་སྲས་མོ་མེ་ཏོག་ལྷ་མཛེས་དང་གཡང་སྐྱིད་ལ་གཏད། གཡང་སྐྱིད་ཀྱིས་བརྩེ་བའི་སེམས་ཀྱིས་ཕྱུག་པའི་མིག་མདངས་མེ་ཏོག་ལྷ་མཛེས་ཀྱི་གདོང་ལ་ཕྱོགས་པས། བདེ་སྐྱིད་ཀྱི་ཚོར་སྣང་ལུས་སེམས་ཡོངས་ལ་ཁྱབ། གཡང་སྐྱིད་ཀྱི་ལུས་ལ་གོས་ཆེན་གྱི་ཕྱུ་པ་གྱོན་པ་དང་། སྣ་ལ་སོག་ཤལ་དང་གསེར་གྱི་རྣ་ལུང་བཏགས་ཤིང་། སྐྲ་ལ་ཐོར་ཅོག་བརྒྱབ་ནས་སྲས་སྐུ་ཞབས་ཤིག་དང་གཉིས་སུ་མ་མཆིས། ད་ལྟ་ཁོང་གཉིས་ལ་སུས་ཀྱང་ངོ་རྒོལ་བྱེད་མཁན་མེད་ལ། གཡང་སྐྱིད་ཀྱང་གཟིམ་ཤག་གི་སྐུ་ངོ་དང་གཅིག་མཚུངས་ལྟ་བུར་སྣང་། ཧ་ལམ་ད་གིན་གྱི་ཤར་བ་ཞིག་གི་ཕྱི་ནང་དུ་ལྷགས་པའི་གནས་ཚུལ་དེ་དག་ནི་རྨི་ལམ་ཞིག་དང་མཚུངས་ཤིང་། ཚང་མའི་གདོང་ལས་སྤྲོ་ཉམས་ཀྱིས་ཁེངས་ཤིང་། ཧ་ལམ་གཡང་སྐྱིད་ནི་ནུབ་པའི་གཞིས་ཤག་གི་སྲས་སྐུ་ཞབས་ཡིན་སྲིད། བཞུགས་གྲལ་ཁྱོན་ཡོངས་དགའ་སྟོན་གྱི་སྤྲོ་སྣང་གིས་ཡོངས་སུ་ཁྱབ་པའི་སྐབས། གློ་བུར་ཕྱི་ལོགས་ནས་རྡོག་སྒྲ་དང་འུར་སྒྲ་ཚོམས་ཆེན་གྱི་ཕྱོགས་སུ་གྲགས་པ་དང་། དེ་ཇེ་ཉེ་ནས་ཇེ་ཉེར་གྱུར་ཞིང་། ནུབ་པ་ཞིག་གི་སྲས་སྨྱོན་ལྐུགས་ཀྱིས་འཁོར་གཡོག་ཁྱུ་གཅིག་ཁྲིད་ནས་ནང་དུ་ཤོར་ཡོང་། ཁོའི་ཁྲོ་བོའི་གདོང་གི་མིག་གཉིས་གཡང་སྐྱིད་ཀྱི་སྟེང་ལ་བསྡུས་ནས། སྤང་ཤིང་ཁོ་རེ། ཁྱེད་ཀྱིས་ངའི་ཚབ་ཏུ་བརྫུས་ནས་ཤར་བ་ཞིག་གི་སྐུ་ངོ་ལ་མགོ་སྐོར་བཏང་བ་མི་ཚད། ད་དུང་སྲས་མོ་མེ་ཏོག་ལྷ་མཛེས་ལ་མགོ་སྐོར་བཏང་། དེ་རིང་ངས་ཁྱོད་ཀྱི་རྫུན་ལྤགས་གསོན་པོར་བཤུ་གི་ཡིན། ཞེས་བཤད་པ་དང་། གཡང་སྐྱིད་ནི་འདར་ཁྲིག་ཁྲིག་གི་ངང་དབང་མེད་དུ་པུས་མོ་ས་ལ་བཙུགས། སྲས་སྨྱོན་ལྐུགས་ཀྱིས་ཁ་གནམ་ལ་གཏད་ནས་ཧ་ཧ་ཧ་ཞེས་ཁྲེལ་དགོད་ཆེན་པོ་ཞིག་དགོད་ཅིང་། དེ་འཕྲལ་ཡར་ལངས་ནས་བཞུགས་གྲལ་གྱི་ཁྲོད་ནས་མེ་ཏོག་ལྷ་མཛེས་ཀྱི་ལག་ནས་འཇུས་ཏེ་ཁྲིད། མེ་ཏོག་ལྷ་མཛེས་ཀྱིས་གཡང་སྐྱིད་ལ་ལྟ་བཞིན། གཡང་སྐྱིད། གཡང་སྐྱིད། ཞེས་འབོད། སྐབས་དེར་གཡང་སྐྱིད་ཀྱིས་རང་གི་བྲང་ལ་ཉེ་བའི་མེ་ཏོག་ལྷ་མཛེས་ཀྱིས་རང་གི་མིང་ནས་འབོད་ཅིང་། དངངས་པར་གྱུར་པ་མཐོང་སྐབས་ཁོ་མོ་དམ་པོར་བཟུང་། གཡོག་མོ་འཛོམས་པ་སྐྱིད་ནས་སྒོ་རའི་ནང་ལྷགས་པའི་གནས་ཚུལ་དེས། སྲས་མོ་སྐུ་ཞབས་ཁོང་ནུབ་པ་ཞིག་གི་སྲས་སྨྱོན་ལྐུགས་ཁོའི་མནའ་མར་འགྲོ་རྒྱུའི་ལས་དབང་ལ་འགྱུར་བ་གང་ཡང་མེད་པ་མཐོང་སྐབས། ཁོ་མོས་རྒྱུག་མ་འདིར་གྱི་ངང་སྲས་མོ་སྐུ་ཞབས་ཀྱི་གཟིམ་ཆུང་གི་ཕྱོགས་སུ་རྒྱུགས་ཡོང་། ཕྱི་རོལ་གྱི་གོམ་སྒྲ་དེས་གཡང་སྐྱིད་ཀྱི་བྲང་ལ་ཉེ་བའི་མེ་ཏོག་ལྷ་མཛེས་མཛེས་སྡུག་གི་འཆར་སྣང་དེ་ལས་སད། ད་འདིའི་གོང་གི་གཉེན་སྟོན་ནས་གོ་ནོ་རིམ་པ་དེ། ད་སྲས་མོ་མེ་ཏོག་ལྷ་མཛེས་གི་འཕྲིན་ནང་བྱུང་ནི་རེད། སྲས་མོ་སྐུ་ཞབས། སྐུ་ངོ་ཀྱིས་གནས་ཚུལ་དེ་བཟོ་མཁན་སུ་ཡིན་རྩད་གཅོད་གནང་གི་འདུག་འཛོམས་པ་སྐྱིད་ཀྱིས་དེ་ལྟར་བཤད། སྲས་མོ་མེ་ཏོག་ལྷ་མཛེས་ཀྱིས་ག་ལེར་གྱང་འདབས་སུ་བཀལ་བའི་རྗེ་བཙུན་སྒྲོལ་མའི་ཞལ་ཐང་ལ་ཕྱོགས་ནས། ལག་གཉིས་ཐལ་མོ་སྦྱར་ཞིང་། མིག་གཉིས་དལ་བར་བཙུམ། གློ་བུར་ཕྱི་ལོགས་ནས་གཟིམ་ཆུང་གི་ཕྱོགས་སུ་ཡོང་བའི་བྲེལ་འཚུབ་ཀྱི་རྡོག་སྒྲ་འགའ་ཞིག་ཐོས་ཡོང་བས། གཡང་སྐྱིད་ཀྱིས་གང་མྱུར་སྒོ་རྒྱབ་ཏུ་ཡིབ། སྲས་མོ་སྐུ་ཞབས། སྲས་མོ་སྐུ་ཞབས། གཟིམ་ཤག་གི་སྐུ་སྲུང་བ་ཕར་དགོན་པའི་རྡོབ་རྡོབ་རྡོ་རྗེས། ཕྲག་པར་བོད་མདའ་བཀལ་བའི་མི་ཁ་ཤས་ཁྲིད་ནས་དེ་གར་སླེབས་ཤིང་། ཁོས་སྲས་མོ་སྐུ་ཞབས་ཞལ་ཐང་ལ་ཕྱོགས་ནས་གསོལ་འདེབས་བྱེད་པ་མཐོང་སྐབས། ཕྱིར་འཐེན་ཙམ་བྱས་ཤིང་། ཞལ་ཐང་ལ་ཕྱོགས་ནས་ལག་གི་ཐལ་མོ་སྦྱར་ཙམ་བྱས་རྗེས། སྲས་མོ་སྐུ་ཞབས། འདི་གར་མི་གཞན་སླེབས་མ་བྱུང་ངམ། ཞེས་བརྗོད། མེ་ཏོག་ལྷ་མཛེས་ཀྱི་གདོང་ལས་ད་ལྟའི་སྐྱོ་ཉམས་ཀྱི་རྣམ་པ་དེ་ཡལ་མེད་རུང་། སྐད་གསང་མཐོན་པོས། ཁྱེད་རང་གིས་མཐོང་གི་མི་འདུག་གམ། འདི་གར་འཛོམས་པ་སྐྱིད་ང་གཉིས་ཕུད་པའི་མི་གཞན་སུ་འདུག་གམ། ཞེས་བཤད། མེ་ཏོག་ལྷ་མཛེས་ཀྱིས་སླར་སྒྲོལ་མའི་ཞལ་ཐང་ལ་ཕྱོགས་ཏེ། ལག་གི་ཐལ་མོ་སྦྱར། རྡོ་རྗེས་མེ་ཏོག་ལྷ་མཛེས་ལ་ལྟ་བཞིན། སླར་ཡིན་མིན་གྱི་གཏམ་བརྗོད་མ་ཕོད་པར་དེ་ནས་ཕྱིར་ཐོན་པ་དང་། འཛོམས་པ་སྐྱིད་ཀྱིས་དེ་འཕྲལ་སྒོ་མར་བརྒྱབ་ནས་ཨ་ཤིང་མནན། གཡང་སྐྱབས་ཀྱིས་སྒོ་རྒྱབ་ལས་ཐོན་ཏེ་ཆེ་ཞིང་ནག་པའི་ལག་གཉིས་ཐལ་མོ་སྦྱར་ཞིང་སྒྲོལ་མའི་ཞལ་ཐང་ལ་ཕྱོགས། དེ་ནི་ཕལ་ཆེར་ཁོས་རྗེ་བཙུན་འཕགས་མ་སྒྲོལ་མ་ལ་སྐྱབས་བཅོལ་བ་དང་མཚུངས། ཁྱེད་རང་མགྱོགས་པོར་བྲོས་རྒྱུགས། གལ་སྲིད་ཁོ་ཚོ་ཡང་བསྐྱར་ཡོང་བ་ཡིན་ན་བྲོས་ཐུབ་རྒྱུ་མ་རེད། མེ་ཏོག་ལྷ་མཛེས་ཀྱིས་དེ་ལྟར་བཤད། ཡིན་ནའི་གཡང་སྐྱབས་ཀྱིས་སྨྱོན་ལྐུགས་ཤིག་གི་ལག་འོག་ཏུ་མེ་ཏོག་ལྷ་མཛེས་ཀྱི་མི་ཚེ་བདེ་སྐྱིད་བརླག་པར་སེམས་ལ་མི་བཟོད་པ་དང་། གལ་ཏེ་སྐབས་དེར་ཁོ་རང་བྲོས་ན། དེ་ནི་སྡར་མ་ཝ་དང་ཁྱད་པར་མེད་ལ། དུས་དེ་ནས་ཁོ་རང་སྲས་མོ་ཁོ་དང་གཏན་དུ་བྲལ་རྒྱུ་ཡིན། ཡོད་ཚད་ལས་ཀྱི་བསྐོ་བཞག་ཡིན་པས་སུས་ཀྱང་བསྒྱུར་ཐབས་མེད། མེ་ཏོག་ལྷ་མཛེས་ཀྱི་མིག་གཉིས་ལ་མཆི་ཞག་འཁོར་ཞིང་དེ་ལྟར་བརྗོད། འཛོམས་པ་སྐྱིད་ཀྱིས་སྲས་མོའི་སྐུ་ཞབས་ཀྱི་ལག་ནས་འཇུས་ཏེ། སྲས་མོའི་སྐུ་ཞབས་ཁྱོད་རང་ལ་སྡུག་པོ་ཐོན་སོང་། ཇི་ལྟར་བྱས་ན་དྲག་གམ། ཞེས་བཤད། འཛོམས་པ་སྐྱིད་ནི་མེ་ཏོག་ལྷ་མཛེས་སྐྱེས་པའི་ལོ་དེར་ཤར་བ་གཞིས་ཀའི་ནང་སླེབས་ཤིང་། ད་ཆ་ཁོ་མོ་ལོ་ན་50ལྷག་ལ་སོན། ཁོ་མོའི་ཐོད་པའི་སྟེང་ལ་ལོ་ཟླས་བྲིས་པའི་གཉེར་རིས་ཀྱིས་ཁེངས་ཤིང་། ནག་ཅིང་སྣུམ་པའི་སྐྲ་ཡི་ཁྲོད་ན་སྐྲ་དཀར་གྱི་འདབ་མས་མི་འདོད་བཙན་གྱིས་དབང་བསྒྱུར་བས། ད་ཆ་ཁོ་མོ་སྔོན་མ་དང་བསྡུར་ན་རྒས་ཉམས་ཆེ་བར་སྣང་། ཁོ་མོས་བལྟས་བལྟས་རིག་རིག་ལ་སྲས་མོ་མེ་ཏོག་ལྷ་མཛེས་འཚར་ལོངས་བྱུང་ཞིང་། མེ་ཏོག་ལྷ་མཛེས་ལ་རང་གི་ཕྲུ་གུ་དངོས་དང་ཁྱད་མེད་ཀྱི་བརྩེ་དུང་ཞིག་ཆགས། ད་ཆ་མེ་ཏོག་ལྷ་མཛེས་རང་ཉིད་དང་ཁ་གྱེས་ནས་འགྲོ་དགོས་དུས། ཁོ་མོའི་སེམས་ལ་རང་ཉིད་ཀྱི་ཕྲུ་གུ་དངོས་ལྟར་བྲལ་བར་མི་ཕོད་ཅིང་། སྲས་མོའི་སྐུ་ཞབས་ཆུང་དུས་ཀྱི་གནས་ཚུལ་རྣམས་ཡིད་ལ་འཁོར་དུས། ཁོ་མོའི་མིག་གཉིས་ལ་དབང་མེད་དུ་མཆི་ཞག་གིས་བསྒྲིབས། ཕྱི་རོལ་ནས་སླར་ཡང་བྲེལ་འཚུབ་ཆེ་བའི་གོམ་སྒྲ་དང་འུར་སྐད་གྲགས་ཤིང་། སླར་སྒོ་ཤུགས་ཀྱིས་བརྡུངས་ཡོང་། སྲས་མོའི་སྐུ་ཞབས། སྲས་མོའི་སྐུ་ཞབས། ཕྱག་མཛོད་རབ་བརྟན་གྱི་སྐད་སྒྲ་དེ་ལྟར་གྲགས་ཡོང་། མེ་ཏོག་ལྷ་མཛེས་དང་འཛོམས་པ་སྐྱིད་གཉིས་ནས་གཡང་སྐྱབས་ལ་གང་མྱུར་བཀབ་དགོས་པ་བརྗོད། སྒོ་རྡུང་ཤུགས་ཇེ་ཆེར་སོང་། གཡང་སྐྱབས་ཀྱིས་སྒོ་རྒྱབ་ཏུ་བཀབ་པ་དང་། འཛོམས་པ་སྐྱིད་ཀྱིས་རྡོ་རྗེ་ཁོ་ཚོ་ཁང་བའི་སྦུག་ནང་ཁྲིད། སྐབས་དེ་དང་བསྟུན་ནས་གཡང་སྐྱབས་ཀྱིས་གང་མྱུར་དེ་ནས་བྲོས། རྗེས་ལ་ཡོད་པའི་སྲུང་དམག་དེས་ཁང་བའི་མདུན་ནས་མི་ཞིག་བྲོས་པའི་རྡོག་སྒྲ་ཐོས་པས་ཁོས་སྐད་ཤུགས་ཆེན་པོས། མགྱོགས་པོ་གྱིས། མི་ཞིག་བྲོས་སོང་། ཞེས་སྐད་བརྒྱབ། མགྱོགས་པོ་བཟུང་ཤོག། ཁོ་གསོན་པོར་བཟུང་ཐུབ་པ་བྱེད་དགོས། ཕྱག་མཛོད་རབ་བརྟན་གྱིས་སྐད་ཤུགས་ཆེན་པོས་དེ་ལྟར་བརྗོད། རྡོ་རྗེས་ནག་ཡོག་ཡོག་རྒྱུག་འགྲོ་བའི་གཡང་སྐྱབས་ཀྱི་ཕྱོགས་སུ་མེ་མདའ་འཕེན། གློ་བུར་གྱི་མེ་མདའི་སྐད་སྒྲ་དེས་གཟིམ་ཤག་གི་ཁང་བ་ཀུན་ལ་གྲག་འགུལ་ཐེབས་ཀྱང་། ཚོམས་ཆེན་ནང་གི་གླུ་སྒྲ་གློ་བུར་མཚམས་ཆད། བུད་མེད་རྣམས་ནི་འཇིགས་ནས་ཅོག་ཙེ་དང་མལ་ཁྲིའི་གམ་དུ་གབ་བསྡད་ཅིང་། སྐུ་ངོ་ཕུན་ཚོགས་རྣམ་རྒྱལ་དང་ནུབ་པ་ཞང་བོ་བཀྲ་ཤིས་གཉིས་གཙོ་བའི་མི་འགའ་ཞིག་སྐེ་གྲི་གནམ་ལ་འཕྱར་ནས་ཕྱིར་ཐོན་ཡོང་། ཡང་སྙིང་གནས་ཚུལ་གང་ཞིག་ལྷག་སོང་ངམ། གཟིམ་ཤག་ནང་ཇག་པ་ཚུད་འདུག། སྐབས་དེར་གང་ས་གང་ནས་དེ་ལྟར་གྲགས་ཡོང་། ཚང་མས་ཐོག་ཁ་ནས་བབས་ཏེ་སྒོ་རའི་ནང་གཡང་སྐྱབས་རྗེས་འདེད་བཞིན་ཡོད། གཡང་སྐྱབས་ཀྱི་ཕྲག་པ་གཡོན་པར་མེ་མདའ་འཁེལ་བས། ཁོས་ལག་གཡས་པས་དཔུང་བ་ལ་འཇུས་ནས་བྲོས་འགྲོ་བར། སྲུང་དམག་ཚོ་ཐོག་ཁ་ནས་སྒོ་རའི་ནང་སླེབས་པ་དང་། གཡང་སྐྱབས་གློ་བུར་མཐོང་རྒྱུ་མེད་པར་གྱུར། གཟིམ་ཤག་གི་སྒོ་ཆེན་ནི་དམ་པོར་མར་མནན་ཡོད་པས། སྦྲང་མ་ཙམ་ཡང་ཐར་ས་མེད། ཁོ་ཡང་སྙིང་གང་དུ་སོང་བ་ཡིན་ནམ། སྲུང་དམག་ཚོས་སྒོ་རའི་རྡོ་གཅལ་སྟེང་སྐོར་ར་རྒྱག་བཞིན་གང་སར་མིག་ཉུལ་བརྒྱབ། ཨ་ཡ་མཚན། ཁོ་མི་ཡིན་ནམ་འདྲེ་ཡིན་ནམ། གློ་བུར་བརླག་སོང་། ནུབ་པའི་ཞང་བོས་དར་ཆེན་འགྲམ་དུ་སྐོར་ར་རྒྱག་བཞིན་པའི་སྲུང་དམག་ཚོར་བལྟས་ནས་སྐད་ཤུགས་ཆེན་པོས། ཁོ་བཟུང་ཐུབ་བྱུང་ངམ། ཁོ་གང་ན་ཡོད། ཅེས་བཤད། སྲུང་དམག་ཞིག་གིས་ཁོའི་འགྲམ་དུ་བཅར་ནས། སྐུ་ངོ། ཁོ་གློ་བུར་དུ་རྡོ་གཅལ་གྱི་སྟེང་ནས་བརླག་སོང་། ཞེས་བཤད། བྱས་ནས་ཁྱེད་ཚོ་སྐྱག་པ་ཟ་མཁན་ཡིན་ནམ། ནུབ་པའི་ཞང་བོ་བཀྲ་ཤིས་ཀྱིས་དེ་ལྟར་བརྗོད། ང་ཚོ་སྐྱག་པ་ཟ་མཁན་ཡིན་ནི་འདྲ། སྤགས་ཟ་མཁན་ཡིན་ནི་འདྲ། ཁྱེད་རང་གིས་ང་ཚོ་བཀོད་པ་གཏོང་བའི་དུས་ལ་བབ་མེད། སྟོབས་སྟོབས་རྡོ་རྗེ་ཡིས་དེ་ལྟར་བཤད། ནུབ་པའི་ཞང་བོས་དེ་འཕྲལ་རྡོ་རྗེ་བྲང་ནས་བཟུང་། རྡོ་རྗེས་ཀྱང་ལག་པ་གཡས་པས་ཞང་བོའི་ལག་ནས་བཟུང་ཞིང་། ལག་གཡོན་པས་ག་ལེར་ཕྲག་པར་བཏགས་པའི་གློ་གྲི་ཉིད། ཤར་བའི་སྐུ་ངོ་ཕུན་ཚོགས་རྣམ་རྒྱལ་གྱིས་སྐད་ཆ་ཐོན་ལ་མ་ཐོན་གྱི་ངང་། རྡོ་རྗེ། ཁྱེད་རང་བསམ་བློ་མ་ཐོངས་པ་དེ་འདྲ་མ་བྱེད་ཨང་། ཞེས་བཤད། ཕྱག་མཛོད་རབ་བརྟན་གྱིས་ གང་ཉིད་རྡོ་རྗེའི་ལག་གཡོན་མའི་གློ་གྲི་བཟུང་། ལུས་བོངས་ཆེ་ཞིང་གདོང་ལ་ནག་དྲེག་བྱུང་བ་དང་། དཔུང་བའི་སྟེང་རས་དམར་བོ་ཞིག་དཀྲིས་ཤིང་། མགོ་བོའི་གཞོགས་གཡས་གཡོན་གཉིས་དང་ལྟག་རྒྱབ་ཏུ་སྐྲ་ཚོམ་བུ་རེ་བཞག་ཅིང་། སྐྲ་ཚོམ་བུ་དེ་དག་གི་རྩེ་ལ་ལྕང་ལོ་ཆུང་ངུ་རེ་བརྒྱབ་ཅིང་། སྐེད་པར་ལྡེ་མིག་ཆག་པ་ཞིག་བཏགས། ཁོ་འགུལ་ཙམ་འགུལ་ཙམ་བྱས་ཚེ་སྐེད་པའི་ལྡེ་མིག་ཚི་ལང་ཚི་ལང་ཞིག་འགུལ་བའི་སྒྲ་གྲགས་པས། རྡོབ་རྡོབ་ཀྱི་དབྱངས་དང་མཉམ་དུ་མངོན་ཞིང་། ཁོའི་གཤིས་ཀ་ཡང་ཁྲོ་འཚུབ་དང་ཁ་རི་ཁ་ཐུག་ཡིན། དེ་ཡང་ལོ་ཤས་རིང་རྫ་འཕྲང་གི་ཇག་པའི་སྐད་གྲགས་ཇེ་ཆེར་སོང་སྟེ། ཤར་བ་གཞིས་ཀར་འཇིགས་ཉེན་བཟོས་པས། ཤར་བའི་སྐུ་ངོས་ནས་ཕུ་དགོན་པའི་རིན་པོ་ཆེར་སྐྱབས་འཇུག་ཞུས་པ་ལྟར། རིན་པོ་ཆེས་སྟོབས་ལྡན་རྡོ་རྗེ་གནས་སྐབས་ཤར་བ་གཞིས་ཀའི་བདེ་འཇགས་ཀྱི་ཆེད་དུ་འདི་གར་གཏོང་གནང་མཛད་ཅིང་། སྐུ་ངོས་ནས་ཀྱང་གཞིས་ཀ་གཞན་ལ་དཔེ་བལྟས་ནས་རང་གི་སྲུང་དམག་རུ་ཁག་ཞིག་སྒྲིག་འཛུགས་བྱས་ཤིང་། རྡོ་རྗེའི་འགོ་གཙོར་བཀོད། གཞིས་ཀའི་རྡོ་བཅལ་གྱི་སྟེང་ཤར་བའི་སྲུང་དམག་དང་ནུབ་པའི་སི་མི་དེ་དག་ཁ་གཏད་དུ་ལངས་པས། གནས་ཚུལ་དེ་བས་རྙོག་འཛིང་དང་ཛ་དྲག་ཅན་དུ་སོང་། རྡོ་བཅལ་གྱི་གཡོན་ངོས་ནས་ཡོད་པའི་མ་ཎི་ཁང་ནང་ནས་སྔར་བཞིན་མཆོད་མེའི་འོད་མདངས་ལམ་ལམ་འཕྲོ་བཞིན། ཨོ་མོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱེད་ཀྱི་ཞལ་གྱི། གེ་སར་བྱ་བ་ལས་ནི་བྱུང་མ། ཨ་ནུ་ཆོས་སྐྱིད་ཀྱིས་མ་ཎི་འདོན་པའི་སྒྲ་དབྱངས་དེ། མི་ཚོའི་རྣ་བའི་བུ་གར་ལྷུང་བ་དང་། ཛ་དྲག་གི་གནས་སྐབས་དེར་ཞི་འཇགས་ཀྱི་ཉམས་སྣང་ཞིག་བྱིན། རྡོ་རྗེའི་སེམས་ལ་ཆུང་དུས་རྒན་ལགས་ཀྱིས་ཞལ་འདོན་སློབ་གནང་བ་རྣམས་དྲན་ཞིང་། སེམས་ལ་དགའ་སྐྱོའི་སྣང་བ་ཞིག་བྱིན་པ་དང་ཆབས་ཅིག་ཁོའི་ཁྲོ་འཚུབ་ཅུང་ཟད་ཞི་ཞིང་། ནུབ་པའི་ཞང་བོའི་འོག་མར་བཟུང་བའི་ལག་པ་དེ་ལྷོད། དབུགས་འཚང་བར་གྱུར་ཞིང་། ཞང་བོ་ནི་གདོང་དམར་བོར་གྱུར་ཞིང་། རེ་ཞིག་དབུགས་ཧལ་ཧལ་དུ་འདོད་བཞིན་ཅི་ཡང་སྨྲ་མི་ཐུབ་པར་མགོ་བོ་སྒུར་སྒུར་བྱས་ནས་བློ་སེམས་བར་མེད་བརྒྱབ། ཤར་བའི་སྐུ་ངོས་ནས་དེ་འཕྲལ་ཁོའི་ལྟག་རྒྱབ་ལ་ཐུག་ཐུག་ཏུ་ཞུ་ཞིང་། སྐུ་ངོས་གནང་དགོས་མི་འདུག་གམ། ཁོ་ཚོས་སྒྲིག་ལམ་མ་ཤེས་པ་རེད། སྐུ་ངོས་དགོངས་པ་དྭངས་པ་གནང་རོགས་ཞེས་བཤད། ཞང་བོས་ལག་པ་གཡུག་གཡུག་བྱེད། ཕྱག་མཛོད་རབ་བརྟན་གྱིས། སྐུ་ངོ། རྡོ་རྗེ་གྲྭ་བ་རྡོབ་རྡོབ་སོང་ཙང་ཁ་ངན་ཚིག་ངན་འགྲོ་ས་ཡོད་མ་རེད། སྐུ་ངོ་འོ་བརྒྱལ་བྱུང་སོང་། ཞེས་ཞང་བོའི་རྒྱབ་ལ་ཤུགས་ཀྱིས་བརྡུངས། དེ་ནི་ད་གིན་ཞང་བོའི་བཞུགས་གྲལ་ཁྲོད་ཁོ་རང་ཁ་གྱོང་བོ་བཟོས་པར་ལན་སློག་པ་རང་ཡིན། ཞང་བོས་ཕྱག་མཛོད་འགྲིག་སོང་ཞེས་བཤད། ཕྱག་མཛོད་རབ་བརྟན་གྱིས་སྲུང་དམག་ཚོའི་དཔུང་འོག་ཏུ་བསྣམས་པའི་ནུབ་ཁའི་སི་མི་ཚོར་ལྟ་ཞིང་། ཨ་ཙི། ཨ་ཙི། སྐུ་ངོ་ལྷན་རྒྱས་ནི་དེ་འདྲའི་སྐྱིད་མདོག་ལ་གཉིད་ལ་ཡུར་བ་མ་རེད་དམ། ང་ཚོ་ཤར་བ་གཞིས་ཀའི་མགྲོན་ཆེན་ལྷན་རྒྱས་ལ་སྣེ་ལེན་དེ་འདྲ་ཞུ་མཁན་ཡོད་དམ། ཁོང་རྣམས་ལ་ཁ་ཆུ་ཡང་འཛར་འདུག་ཅེས་བཤད། ནུབ་པའི་སི་མི་དེ་དག་ནི་ཆང་གིས་བཟི་བས་ནུས་སྟོབས་མེད་པར་གྱུར། འཁོར་གཡོག་ཚོའི་རྣམ་འགྱུར་དེ་ལས་ཀྱང་ནུབ་པ་གཞིས་ཀའི་གཉེན་སྟོན་དེ་ལ་གཏིང་ནས་མི་འདོད་པའི་རྣམ་པ་ཞིག་མངོན། སྲས་མོ་མེ་ཏོག་ལྷ་མཛེས་ནི་བྱམས་སེམས་ཅན་ཞིག་ཡིན་པས། ཁོ་མོ་སྨྱོན་ལྐུགས་ཤིག་གི་མནའ་མར་སྟེར་བ་ནི་དཔེ་སྲིད་དམ། དེ་ནི་གཞིས་ཀའི་སྐུ་ངོ་ཚོའི་རྒྱུ་ལ་རྔམ་པ་མིན་ན་གང་ཡིན། ནོར་ནི་སྡིག་པའི་རྒྱུ་ཡིན་པས་དེ་ལ་ཞེན་ཆགས་བྱེད་རིན་གང་ཡོད་དམ། རྡོ་རྗེས་གནས་ལུགས་མང་བོ་མི་ཤེས་ཀྱང་རྒྱུ་མཚན་དེ་ཤེས་ཀྱིན་ཡོད། སྐུ་ངོ་ཕུན་ཚོགས་རྣམ་རྒྱལ་གྱི་སེམས་ནང་ཤར་ནུབ་ཀྱི་གཞིས་ཀ་གཉིས་ཀ་ཁ་གཏད་དུ་ལངས་པའི་གནས་ཚུལ་དེ་མཐོང་སྐབས། སེམས་ལ་གློ་བུར་ནུབ་པའི་མཛོད་ཁང་ནང་ཡོད་པའི་གཞོགས་གཉིས་ལ་ལྕགས་ཀྱི་འཁོར་ལོ་དང་། དེའི་སྟེང་ཟངས་དང་ལྕགས་ལས་བཟོས་པའི་གདུང་མ་ལྟར་སྦོམ་པའི་མེ་སྒྱོགས་ཀྱི་དཀྱིལ་དུ་སྒྱོགས་མདེལ་འཕེན་སའི་ཨི་ཁུང་བཞག་ཅིང་། ཁ་གནམ་ལ་བཏབ་པའི་མེ་སྒྱོགས་དེ་དྲན། ནུབ་པའི་ལྕམ་གྱིས་དེ་ནི་རང་ཉིད་རྒྱ་ནག་རི་བོ་རྩེ་ལྔར་གནས་མཇལ་དུ་འགྲོ་སྐབས། རྒྱ་ནག་གོ་མིན་སྲིད་གཞུང་གི་རྒྱ་དཔོན་ཞིག་གིས་སྤྲད་པ་དང་། མེ་སྒྱོགས་དེ་རིགས་ལ་བརྟེན་ནས་གོང་མ་ཀོང་ཤུལ་ཁྲི་ལོ་22པ། སྤྱི་ལོ་1842ཀྱི་ཉལ་ཐའི་དམག་འཁྲུག་སྐབས་དབྱིན་དམག་ལ་འགོག་རྒོལ་བྱས་པ་དང་། དེ་དུས་གཅིག་ལ་མི་བརྒྱ་ཕྲག་མང་བོས་གསོད་ཐུབ་པར་བརྗོད། སྐུ་ངོ་ཕུན་ཚོགས་རྣམ་རྒྱལ་གྱིས་མེ་སྒྱོགས་ཀྱི་ལྕགས་གདོང་དེ་ལ་ལག་གིས་བྱིལ་བྱིལ་བྱེད་བཞིན། དུས་གཅིག་ལ་མི་བརྒྱ་ཕྲག་གསོད་ཐུབ་པ་དེ་འདྲའི་ཅ་ལག་རང་རེད། ཅེས་ཆིག་ལབ་རྒྱག་བཞིན་གདོང་ཕྱིས་ཀྱང་ལོག་ཤར་བའི་སྐུ་སྲུང་དེ་དག་གིས་རྡོ་བཅལ་ནང་། ཚིག་ཁ་ཐོག་མའི་དབང་གིས་ནུབ་པའི་སྐུ་མགྲོན་ཚོར་འཛིངས་ནས་ལས་རྙོག་དེ་ལྟར་ལངས་ཡོང་སྐབས། སྐུ་ངོ་གི་སེམས་ནང་གལ་སྲིད་གནས་ཚུལ་དེ་ཆེ་རུ་སོང་ན། མེ་ཆུང་ཆུང་གིས་ལུང་བ་མེ་ལ་བསྲེགས་པའི་དཔེ་ལྟར། ནུབ་པའི་ལྕམ་བུ་ཁྲིད་ཀྱིས་མེ་སྒྱོགས་དངོས་སུ་བེད་སྤྱད་ཚེ། དེ་ནི་རང་གི་མདའ་དང་འུར་རྡོས་འགོག་ཐུབ་པ་ཞིག་མིན་པས། ཤར་བ་གཞིས་ཀའི་ཡོད་ཚད་ཐལ་བའི་རྡུལ་དུ་བརླག་རྒྱུ་མིན་ནམ། སྐུ་ངོ་གི་སེམས་ལ་དེ་ལྟར་བསམ་ཞིང་། སྣའི་སོག་ཤལ་ཡང་ཁྲིག་ཁྲིག་ཏུ་འགུལ། སྐུ་ངོ། ཡང་མིན་ན་ནུབ་པའི་མི་འདི་དག་ཕྱིར་ཕུད་བཞག་ན། ང་ཚོའི་སྲས་མོ་སྐུ་ཞབས་ཁོང་ནུབ་པ་གཞིས་ཀ་མ་གཏོགས་འགྲོ་ས་མེད་པ་ནི་མ་རེད། ཕྱག་མཛོད་རབ་བརྟན་གྱིས་སྐུ་ངོའི་རྣ་ལ་སྦྱར་ནས་དེ་ལྟར་བཤད། ཁོ་རེ། མགྱོགས་པོ་ཇག་པ་བཟུང་ཤོག་སྐུ་ངོས་ཀྱིས་ཞང་བོ་བཀྲ་ཤིས་ལ་ལྟ་ཙམ་གྱིས་དེ་ལྟར་བརྗོད། ཁྱེད་ཚོ་འོན་པ་ཡིན་ནམ། ངས་བཤད་པ་མ་གོ་བྱུང་ངམ། ངོ་མ་སྤྱང་ཕྲུག་ཟེར་ནས་སྒོ་ཁྱི་མི་ཉན་པ་རང་རེད། སྐུ་ངོས་ཀྱིས་དག་ཀ་ཀོར་ངང་གནས་པའི་ཕྱག་མཛོད་རབ་བརྟན་དང་རྡོ་རྗེས་ཁོ་ཚོ་ལ་སྐད་ཤུགས་ཆེན་པོས་བརྗོད། ཚང་མས་གཞི་ནས་གཟིམ་ཤག་ནང་འཛུལ་ཡོང་བའི་ཇག་པ་བཟུང་རྒྱུ་དེ་བསྐྱར་དུ་ཡིད་ལ་འཁོར། ཁོ་རེ་སྦར་ཁོག་ཁྱེད་སྡོད་དགོས་པ་དགོན་པའི་ནང་ལ་མ་སྡོད་པར་དོན་མེད་མི་སྐྱའི་འཚོ་བར་ཇུས་གཏོགས་བྱེད་པར་ཡོང་ནས་ཅི་བྱེད། ལྟད་མོ་རྒྱུ་ལ་ཡོང་ང་། ཁྱེད་ཁྲིག་ཁྲིག་མ་བྱས་ན། ང་ཚོའི་གཞིས་ཀའི་མེ་སྒྱོགས་རྒྱག་ཐེངས་ཤིག་གིས། ཁྱེད་རང་གི་ཤ་རུས་ཀྱང་མཐོང་ཡས་མེད་པ་བཟོ་གི་རེད། ནུབ་པའི་ཞང་བོས་རྡོ་རྗེའི་ཕྱོགས་སུ་བལྟས་ནས་བརྗོད། རྡོ་རྗེས་ཁོའི་གཏམ་དེ་གང་ནས་གོ་མྱོང་བ་འདྲ་བས། ཁོས་བསམ་བློ་ཞིབ་ཕྲ་གཏོང་སྐབས། ཁ་སྔོན་ཤར་བའི་སྐུ་ངོས་ཀྱིས་རིན་པོ་ཆེར་ཨ་ཆད་ཨུ་སྡུག་ཏུ་འགྱུར་བའི་ངང་ནུབ་པའི་ལྕགས་ཀྱི་མེ་སྒྱོགས་ཞེས་པ་དེ། དུས་གཅིག་ལ་མི་བརྒྱ་ཕྲག་གསོད་ཐུབ་པ་ཞིག་གིས་རང་ཉིད་ལ་རྫིག་རྫིག་སྐུལ་བ་བརྗོད་པ་དང་། ཡང་སྙིང་ཅ་ལག་འདི་ཅི་ཞིག་ཡིན་པའི་སྐོར་འདྲི་སྐབས། རིན་པོ་ཆེས་རྫས་ཀྱི་ནུས་པ་ནི་བསམ་གྱིས་མི་ཁྱབ་པ་ཞིག་ཡིན་པས་ཅི་ཡང་སྲིད་པ་ཞིག་ཡིན་ཞེས་བརྗོད་པ་དེ་དྲན། རྡོ་རྗེའི་སེམས་ནང་གལ་ཏེ་ནུབ་པ་ཞིག་གིས་མེ་སྒྱོགས་ཞེས་པའི་ཡ་མཚན་གྱི་འདྲེའི་ཅ་ལག་དེ་སྤྱད་ནས་མི་བརྒྱ་ཕྲག་བསད་ཚེ། ཁོ་ཚོ་རང་ཉིད་ཀྱང་དམྱལ་བ་རྡོ་རྗེ་གཏིང་ནག་ཏུ་ལྷུང་རྒྱུ་མིན་ནམ་སྙམ་ཞིང་། ཁོས་ཞང་བོ་ལ་བལྟས་ནས་ཕྲག་པའི་བུ་མདའ་དེ་ཟུག་ཙམ་བྱས་པ་དང་། ཁོའི་སྐེད་པར་བཏགས་པའི་ལྡེ་མིག་ཆག་པ་དེ་ཡང་སི་ལིང་ཞེས་པའི་སྒྲ་གྲགས་ཤིང་། དེ་ནི་ཕལ་ཆེར་ཞང་བོ་ཁོང་ལ་རང་ཉིད་ནི་འཆི་བར་སྐྲག་རྒྱུ་མེད་པའི་རྡོབ་རྡོབ་ཡིན་པའི་ཉེན་བརྡ་གཏོང་བ་དང་འདྲ། སྐབས་དེར་ཞང་བོ་བཀྲ་ཤིས་ཀྱིས་མིག་གཉིས་འབུར་ཚུགས་སུ་ལྟ་བའི་རྡོ་རྗེ་ལ་བལྟས་ཏེ། ཧ་ལམ་ད་གིན་གྱི་ན་ཟུག་དེ་བརྗེད་པ་ལྟར། ཁོ་རེ། ལྟ་རྒྱུ་གང་འདུག་གམ། ཁྱེད་མི་མཐོང་མྱོང་མེད་དམ། དེ་ལས་ལག་དམར་བ་དེ་བཟུང་བར་རྒྱུགས་ཤིག་ཅེས་བརྗོད། ཤར་བའི་སྐུ་ངོས་ཀྱིས་ནུབ་པའི་ཞང་བོའི་ལག་གཡས་ནས་འཇུས་ཏེ། སྐུ་ངོ། འདི་གར་ཁོ་ཚོ་ཡོད་པས་ཇག་པ་ཁོ་འགྲོ་ཐུབ་མེད། ང་ཚོ་ནང་ལ་ཐད་ན། ཞེས་བཤད། ཞང་བོས་སྐུ་ངོ་དང་མཉམ་དུ་འགྲོ་ཞོར་མུ་མཐུད་མགོ་བོ་ཕྱིར་བཅུག་ནས་རྡོ་རྗེ་ལ་བལྟས། ཡིན་ན་ཡང་གཤིས་ཀ་གྱོང་ཞིང་ནུས་སྟོབས་ཆེ་བའི་རྡོ་རྗེའི་མདུན་དུ། ཁོ་རང་གིས་ནུབ་པ་གཞིས་ཀའི་ནང་གི་དབང་ཡོད་དེ་ཤོད་ཐབས་མེད་པར་གྱུར། དོ་ནུབ་གཞིས་ཀའི་ནང་ཇག་པ་འཛུལ་ནས་གཉེན་སྟོན་ལ་གཏོར་བཤིག་བཏང་རྩིས་བྱེད་པ་དེ་ལས། ཤར་བ་གཞིས་ཀས་མེ་ཏོག་ལྷ་མཛེས་དོན་དངོས་ཐོག་ནུབ་པ་གཞིས་ཀ་ལ་སྟེར་འདོད་མེད་པ་མིན་ནམ། ཡིན་ན་ཡང་ཁོ་ཚོས་གཉེན་སྟོན་དེ་ཁས་ལེན་པ་ནི། ཕལ་ཆེར་ནུབ་པ་གཞིས་ཀའི་མཛོད་ཁང་ནང་ཡོད་པའི་བེད་སྤྱོད་ཇི་ལྟར་གཏོང་མིན་མི་ཤེས་པའི་མེ་སྒྱོགས་དེ་ལ་འཇིགས་པས་ཡིན་ནམ། ཡང་ན་གཡུ་བྱུར་མུ་ཏིག་གི་གཉེན་སློང་ལག་རྟགས་དེ་དག་བློས་གཏོང་མ་ཕོད་པ་ཡིན་ནམ། གལ་ཏེ་ཁོ་ཚོས་མུ་མཐུད་གཉེན་སྟོན་ལ་རྙོག་དྲ་བཟོས་ཡོད་ཚེ། ཁ་གཏད་ཇི་ལྟར་གཅོད་དགོས་སམ། ཞང་བོའི་སེམས་ནང་དེ་ལྟར་བསམ་བློ་འདྲ་མིན་འཁོར་ཞིང་། ཁོ་ཚོ་སླར་ཚོམས་ཆེན་གྱི་ནང་འཛུལ། སྐབས་དེར་ཞང་བོས་རང་ཉིད་ཆབ་གསང་ལ་འགྲོ་ཁུལ་གྱིས་ནུབ་པའི་འཁོར་གཡོག་བློས་འཁེལ་བ་ཞིག་ལ། དངུལ་སྲང་ཁ་ཤས་སྤྲད་ནས་ཡི་གེ་ཞིག་སྤྲད་དེ། གང་མྱུར་ནུབ་པ་གཞིས་ཀའི་ལྕམ་གྱི་ལག་ཏུ་སྤྲོད་དགོས་པ་བརྗོད། ནུབ་པའི་སྲུ་མོ་དེ་དག་དང་། ཤར་བའི་སྐུ་ངོ་དང་། དེ་མིན་གྱི་གྲོང་བ་འགའ་ཞིག་གིས། ཇོ་ལགས་སླར་བཞུགས་གྲལ་ལ་འཁོད། ཡིན་ནའི། ད་གིན་གྱི་མེ་མདའི་སྒྲ་དེ་ཚང་མའི་རྣ་བར་སྔར་བཞིན་གསལ་ལྷང་ངེར་འཆར་ཞིང་། སླར་གནས་ཚུལ་ཅི་ཞིག་ལྷག་ཡོང་ངམ་སྙམ་པའི་མནོ་བསམ་དང་བསམ་གཞིག་སྣ་ཚོགས་ཀྱི་ཁྲོད་ན་གནས། ཕྱག་མཛོད་ནོར་རྒྱས་དང་རྡོ་རྗེས། ཁོ་ཚོར་སྒོ་ར་ཆེན་པོ་དེའི་ཁུག་ཁུག་ཡོད་ཚད་ལ་ཉན་འགོ་ཚུགས། འོན་ཀྱང་ཇག་པའི་གྲིབ་མ་ཙམ་ཡང་མཐོང་རྒྱུ་མེད།